འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་རིང་ངས་ཀྱང་ད་ཡང་དཔལ་འབྱོར་དང་འབྲེལ་བའི་བི་ཌིའོ་གཅིག་ཀྱང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒྱ་གར་གཅིག་པོ་མ་རེད། ཕྱི་རྒྱལ་ཁག་ལ་ད་ག་རང་འགྲོ་རེད། ད་མི་མང་པོ་ཅིག་གིས་ད་དེང་སང་རི་ཡལ་ཨེ་སི་ཊེ་ཊི་རེད་བ། ས་ཉོ་ཡ་དང་ཁང་པ་ཉོ་ཡ། ཨ་ནི་འདི་འདྲའི་སྒང་ལ་དེང་སང་ཡང་མང་པོ་དབྱིངས་འགྲོ་ཅིག་སླེབས། ད་སྐྱབས་བཅོལ་ལ་ང་ཚོ་ལོ་མང་པོ་ཆགས་ཡོད་རེད་བ། དུས་ཚོད་མང་པོ་ཆགས་རེད་བ། ཨ་ནི་པེ་ཤ་དེ་ཐེ་བ་ཡོད་ཀྱི་རེད་བ། ཨ་ནི་འདི་ས་ཚོང་ཞུས་ནས་ས་ཚོང་ལ་ཏག་ཏག་དེ་ཡོད་ན་དཀོན་མཆོག་ས་ཚོང་ལབ་ན་ཚོང་ངན་ལབ་ཀྱི་མ་རེད། ད་ཚོང་ངན་ལ་ངས་བསམ་ཚུལ་དང་བསླབ་བྱ་གང་དགོས་འབུལ་ཡས་ཀྱི་འོས་བབ་ང་ལ་ཡོད་མ་རེད། ད་ང་གནས་སྟངས་ཡང་མེད་རེད་བ། ད་ས་ཉོ་མཁན་ཚོ་ལ་རེད་བ། ཨ་ནི་ངེད་ཀྱི་བསམ་ཚུལ་ཅིག་ཞུས་ན་བསམ་ཟེར་བ། འདི་རྐྱང་གཟིགས་ན་ཨ་ལོ། དེ་ལ་ངས་མ་ལོས་མ་ཉོས་ཡིན་ཞུ་གི་མེད། ད་སོ་སོ་བ་ད་ཁ་སང་ངེད་ཅག་ཁང་པ་ཅིག་བཙོང་ཡས་ཀྱི་ཁྱབ་བསྒྲགས་བླུགས་ཡོད་རེད་བ། བྱས་ཙང་ཨ་ནི་འདི་མ་ཉོས་ལབ་ན་ཏག་ཏག་དེ་གས་མ་རེད་བ། ངས་འདི་བསམ་ཚུལ་ཞུས་ན་བསམ་སོང་། ད་ང་ཚོ་བཙན་བྱོལ་ལྷག་པར་དུ་རྒྱ་གར་ནང་ལོགས་ལ་དེང་སང་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཁང་པ་ཉོ་དུས། སོ་སོ་ལ་དགོས་ཡོད་མེད་ལ་མ་ལྟོས་པའི་གི་རེད་བ། ཨ་ནི་ཁང་པ་མ་འགའ་ཤས་ཅིག་གིས་ཨིན་ཝེ་སི་མེན་ཊི་ཡིན་ན་ཅིག་ཡིན་ལབ་ནས་ཁང་པ་ཞིག་ཉོ་གི་འདུག་བ། འདི་མང་པོ་ཞེ་པོ་ཅིག་ངས་གཅིག་ཀྱང་ད་རྒྱ་གར་གྱི་དབྱིན་ཇི་གི་ཚིག་ཅིག་འདུག་བ། ཕའི་ནན་ཤལ་ཕའི་ནན་སི་གི་ཝར་ཌི་ཞུ་གི་མ་རེད་པས། ཕོ་མོ་ཡིན་ན་ཞིག་ལབ་ཀྱི་འདུག་བ། ད་ང་ཕོ་མོ་འགྲེལ་བཤད་རྒྱ་གར་ལ་མི་འདུག Fear of missing out ལབ་ཞིག་ལབ་ཀྱི་འདུག་བ། ད་ངས་ཕ་གིར་ཨ་ཁུ་དོན་གྲུབ་ཀྱིས་ཉོས་འདུག་བ། ཁོ་ཁ་སང་འབུམ་30་ཁེ་བཟང་རག་ཤག་ཕ་གིར་ལ་ཡ་ངའི་གྲོང་པ་གི་ཁ་སང་ས་ཚོང་རེད་ཁང་ཚོང་རེད་དེ་བརྒྱབ་ནས་ཡ་འབུམ་20་ཀ་མའི་བྱས་ཤག་ཡང་གཞིས་ཆགས་ཁག་དེ་བ་ལོ་རྒྱུས་འགྲོ་འདྲ་སོ་སོ་གི་རོ། དེ་འདྲའི་གོ་རོ། མི་གཅིག་གིས་ཕར་ཁང་པ་བཙོང་ནས་ཞུ་ཉར་མཁན་ཆགས་ཡོད་རེད་ལབ་ཡ་དེ་འདྲའི་སྐད་ཆ་གོ་ནས་ཨ་ནི་སོ་སོ་དེའི་ནང་ལོགས་ལ་ཡ་ཕོ་མོ་ཞུ་རོ། ད་ང་རྗེས་ལུས་ཐེབས་མེད་ན་བསམ་ནས་ཨ་ནི་ད་ག་སེ་ཨིན་ཝེ་སི་བྱེད་དེ་དེ་འདྲའི་ཆགས་ཀྱི་མེད་ན་བསམ་བསམ་འདྲ་ཞིག་འདུག་ད་ད་ལྟའི་རྩིས་ཤིག་རོ། མང་པོ་ཞེ་པོ་ཅིག་གིས་ཨ་ནི་ད་གང་ལྟར་ཁང་པ་ཉོ་ཡས་རོ། ད་སྤྱིར་བཏང་ནས་ཁང་པ་ལབ་དུས་ཁང་པ་ཡིན་ན་ད་རི་ཡལ་ཨེ་སི་ཊེ་ཊི་ཉོ་དུས་ཙམ་པ་ལ་ཡ་གནད་དོན་གཉིས་ཡོད་རེད་བ། གཅིག་དེ་སོ་སོ་ལ་དགོས་ཀྱི་ཡོད་པའི་ཆ་ནས་རེད་བ། སོ་སོ་ལ་ནང་ཅིག་མེད་ན་ནང་ཅིག་ཉོ་དགོས་ཀྱི་རེད་བ། ཡང་སོ་སོར་སྒེར་གྱི་བེད་སྤྱོད་བཏང་ཡའི་ཆེད་དུ་ཁང་པ་ཉོ་གི་རེད། ས་ཉོ་གི་རེད་བ། གནད་དོན་གཉིས་པ་དེ་ཚོང་ཅིག་ཡོང་ན་བསམ་ས་ཉོ་གི་རེད་བ། ད་ཚོང་ལ་ད་སྣ་ཁ་མང་པོ་ཡོད་རེད་བ། འགའ་ཤས་ཁང་པ་འདྲ་ཞིག་ཡིན་ན་ཀི་ར་ཡ་བཏང་བཞག་ཡ་དང་ས་འདྲ་ཞིག་ཡང་ཁང་པ་འདྲ་ཞིག་ཡང་ཁོ་དུས་ཚོད་དེ་ཅིག་སྒུག་ནས་ཡ་ཁེ་བཟང་འདྲ་ཞིག་ཐོན་པ་ཡིན་ན་ནི་གཞུག་གུ་ལ་བཙོང་དགོས་བསམ། གང་ལྟར་འདི་ཚོང་གི་གནད་དོན་ཅིག་རེད་བ། ད་སོ་སོ་སྒེར་གྱི་ཁང་པ་ཉོ་གི་ཡོད་པ་ཡིན་ན་དེ་ལ་ཡ་ཞུ་ཞུ་རྩིས་རྒྱག་ཡ་ཡོད་མ་རེད་བ། པེ་ཤག་གི་ཐོག་ནས་རྩིས། གང་ལྟར་ཁྱེད་རང་དགོས་ཀྱི་ཡོད་ན་དགོས་རེད་བ། ནི་རེད་བ། ས་ཆ་ཁྱེད་རང་གི་འདོད་པ་དེ་ལ་ཡོང་གི་ཡོད་ན་ལྡེ་ར་ལྡུན་ཕྱོགས་ལ་དགོས་ཀྱི་ཡོད་ན་བདེ་སྐྱིད་གླིང་ཕྱོགས་ལ་དགོས་ཀྱི་ཡོད་ན་གཞིས་ཆགས་ཕྱོགས་ལ་དགོས་ཀྱི་ཡོད་ན་སོ་སོ་གི་འདོད་པ་ཡོད་པ་དེ་རག་པ་ཡིན་ན། ཨ་ནི་ཉོ་ཡ་རང་རེད་བ། ད་ཞུ་ཅིག་གི་འདི་རྩིས་གས་རྒྱག་ཡ་ཡོད་མ་རེད་བ། སོ་སོ་གི་ད་རེད་བ། སོ་སོ་གི་གནས་བབ་ཡོད་ན། ཡིན་པས་ནི་ཁྱེད་རང་ཚོང་གི་ཆེད་དུ་ཉོ་གི་ཡོད་ན་དེ་ལ་ངས་རྩིས་རང་བརྒྱབ་ནས་ཉོ་དགོས་རེད་བསམ་གྱི་འདུག་ད། མ་རེད་པས། འདི་མ་ཡིན་པའི་གི་ཡང་དོན་གྲུབ་ངོས་ནས་སྒོར་མོ་འབུམ་20་ཀ་མ་བྱས་ཤག་བསམ་གཏན་གྱི་ངོས་ནས་འབུམ་30་ཀ་མ་བྱས་ཤག་དེ་བྱས་ན་ང་ཡི་ཉོས་ཤག་གོ་ལབ་ན་འགྲིག་གི་ཡོད་མ་རེད་པ། འདི་ལ་རྩིས་ངས་ག་འདྲས་རྒྱག་དགོས་རེད་ཞུས་པ་ན་སྔོན་མ་ངས་བི་ཌིའོ་ཅིག་བཟོས་ཟིན་ཡོད་པ། ཁྱེད་ཚོ་དྲན་པ་ཡོད་ཀྱི་རེད་ད། ལོ། Rule of་72ལབ་ཅིག་དྲན་གྱི་འདུག Rule of་72དེ་ངས་རོབ་ཙམ་འགྲེལ་བཤད་བརྒྱབ་ན། Rule of་72ལབ་ན་ག་རེ་ཡིན། ཨང་ཀི་དང་72ལབ་ན་72ལབ་ཀྱི་རེད། 72རེད་བ། 72ཀྱི་ཨ་ནི་གྲངས་ཀ་གཅིག་ལ་བགོ་བཤའ་བརྒྱབ་ནས་ཨ་ནི་ཁྱེད་རང་དངུལ་དེ་ལོ་ག་ཚོད་ནང་ལོགས་ལ་ཌ་བལ་ཆགས་ཀྱི་རེད་པས། ཡང་ན་ཁྱེད་རང་ལོ་འདི་གམ་ཚོད་ནང་ལ་ཌ་བལ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ལོ་རེ་ལ་ཡ་བརྒྱ་ཆ་ག་ཚོད་རག་ཤག་འདི་ལྟ་ཡ་དེ་ལ་ལོ་Rule of་72ལབ་ཀྱི་རེད་བ། འདི་ག་འདྲས་ཟེར་ངས་དཔེ་བཞག་དགོས་ར། དཔེ་མཚོན་ཞུས་ན་ཁྱེད་རང་མི་གཅིག་གིས་ཁྱེད་རང་ལབ་པ་ཆ་བཞག་ར། ཁྱེད་རང་དངུལ་ཅིག་བླུགས་ཟེར་བ། ད་འབུམ་གཅིག་གཉིས་གསུམ་བཞི་ལྔ་10་ཀོ་རོར་ག་ཚོད་ཡིན་ནའི་འདི་ཁྱད་པར་ཡོད་མ་རེད། དངུལ་ཅིག་བླུགས་ཟེར་བ། ཁྱེད་རང་དུས་ཚོད་འདི་འདྲའི་གཅིག་གི་ནང་ལོགས་ལ་ཡ་ཁྱེད་རང་དངུལ་འདི་ཌ་བལ་ཆགས་ཀྱི་རེད། ད་ངས་རྫིག་པོ་བཤད་དགོས་ར། པེ་ཤ་འདི་མང་དཔེ་བཞག་ཁྱེད་རང་འབུམ་50བླུགས་ཟེར་བ། མི་གཅིག་གིས་ལབ་ན་ཁྱེད་རང་འདི་ས་འདི་ཉོས་དེ་གཞིས་ཆགས་འགྲམ་ས་ཅིག་འདུག་བ། འདི་ཉོས་ཟེར་བ། འབུམ་50། ལོ་10ནང་ལོགས་ལ་ཁྱེད་རང་འདི་50འདི་འབུམ་100ཆགས་འགྲོ་ལབ་ན། བརྒྱ་ཌ་བལ་ཆགས་ཀྱི་རེད་ལབ་པ་ཡིན་ན་གཅིག་གིས་སྐད་ཆ་ཉན་པ་ཡིན་ན་ཁོ་སྙིང་རྗེ་པོ་འདུག་བ། ཌ་བལ་ཆགས་ཀྱི་རེད་ལབ་དུས་ལོག་ཐབས་ཆགས་འགྲོ་གི་ཡོད་རེད་བ། འབུམ་50འདི་ལོག་ཐབས་ཆགས་པ་ཡིན་ན་མང་པོ་འགྲོ་བྱེད་འདུག་བ། ཡིན་ན་ང་ཚོ་རྩིས་འདི་ག་དུས་ཡིན་ནའི་ང་ཚོ་ཀམ་པའུན་ཌིང་པེ་ཤག་གི་རྩིས་རྒྱག་དུས་ཙམ་པ་ལ་ཡིན་ན་ང་ཚོ་གཉིས་ང་ཚོ་སློབ་གྲྭར་འགྲོ་མྱོང་ཡོད་ན་དྲན་པ་གསོ་གི་རེད། ཡང་ན་དུས་ཚོད་དང་ཨིན་ཊ་རེ་སི་ཊི་འདི་གལ་ཆེན་པོ་རེད་བ། ད་དེ་ལ་ཡ་ལོ་10ལབ་དུས་དུས་ཚོད་ག་རེ་རིང་པོ་མ་རེད་པས། རེད་བ། དུས་ཚོད་འདི་འདྲ་ཡིན་དུས་ང་ཚོ་རྩིས་ཤིག་བརྒྱབ་འདུག་ར། 72དེ་ལ་ཡ་ད་ང་ཚོ་ཨང་ཀི་གཉིས་པ་ག་རེ་ཡོད་པས། 72ཅིག་དང་ལོ་10ཅིག་ཡོད་བ། ལོ་10། 72དེ་ལ་ཡ་10གི་བགོ་བཤའ་བརྒྱབ་ད། བགོ་བཤའ་བརྒྱབ་རེད་བ། ཁྱེད་ཚོ་གཟིགས་ན་ད་ངས་ད་བགོ་བཤའ་བརྒྱབ་ཚར་ཡོད་རེད་བ། བརྒྱ་ཆ་7དང་ཚེག་ཕལ་ཆེར་རེད་ལྔ་གཟིགས་ན། དེ་འདྲ་ཅིག་རེད་ཤག་ད་བྱས་ཙང་ལོ་10ནང་ལོགས་ལ་ཡ་ཁྱེད་རང་དངུལ་འདི་ལ་ཡ། ལོ་རེ་ལ་ཡ་7%དང་ཚེག་ཁ་ཤས་ཤིག་ལས་སྐྱེ་ཐུབ་ཡོད་མ་རེད་བ། སྐད་ཆ་ངན་པ་ཡིན་ན་ཌ་བལ་ལབ་དུས་ཙམ་པ་ལ་སྙིང་རྗེ་བོ་འདུག་བ། འདི་འདྲའི་ཅིག་ལས་7དང་ཚེག་2་ཚེག་5ལས་སྐྱེ་གི་མེད་པ་ཡིན་ན་ཚ། ཕལ་ཆེར་ཚེག་2ཡིན་པ། 7དང་ཚེག་2རེད་བ། 7དང་ཚེག་2ལས་སྐྱེ་གི་མེད་པ་ཡིན་ད་FD་བླུགས་བཞག་ནས་འགྲིག་གི་རེད་བ་པེ་ཤ། དེང་སང་6%དང་ཚེག་5ནི་འགྲིག་གི་འདུག་བ། ཨ་ནི་FD་ས་ཕ་གི་ལ་ཡ་ཁང་པ་ཉོ་ཡ་དང་དེ་ཚོ་ལས་སླ་པོ་ཅིག་མ་རེད་བ། ལོ་10སྒུག་དགོས་ཀྱི་ཡོད་ན་ཨ་ནི་ཁྱེད་ལོ་10དེའི་ནང་ལོགས་ལ་འགྲོ་སོང་ཅིག་ཡོད་རེད། ཁང་པ་ཡིན་ན་འགྲོ་སོང་ཅིག་ཡོད། ས་ཡིན་ན་དེ་ལ་ལྕགས་རི་ཅིག་རྒྱག་དགོས་རེད། ཉེན་ཁ་ཅིག་ཡོད་རེད། མི་གིས་ཕར་ཕྱོགས་ནས་ཚུར་ཟ་ནས་སླེབས་མ་ཡོང་བསམ་ཉེན་ཁ་ཅིག་ཡོད་མ་རེད་བས། དེ་འདྲའི་ཉེན་ཁ་ཆེན་པོ་འདི་ལ་ཨ་ནི་7%ལས་ཁྱད་པར་མེད་ན། 7%མ་རེད་ད། བརྒྱ་ཆ་ཚེག་7། ཚེག་7ལ་ནི་ག་རེ་ལབ་ཀྱི་ཡོད་རེད། ཁྱེད་རང་FD་ལ་6%དང་ཚེག་5སླེབས་ཀྱི་འདུག་བ། ཨ་ནི་ས་ཚོང་དེ་ལ་ཡ་གལ་སྲིད་ལོ་10ནང་ལོགས་ལ་ཌ་བལ་རག་གི་ཡོད་ན་7%དང་ཚེག་2རེད། ཨ་ནི་7%དང་ཚེག་2ནས་ཨ་ནི་FD་ལ་6%དང་ཚེག་5རེད་བ། བརྒྱ་ཆ་ཚེག་7ཅིག་ལས་མཐོ་བ་ཡོད་མ་རེད། ཁྱེད་རང་ཉེན་ཁ་ཆེན་པོ་ཞིག་རིསཀ་ཆེན་པོ་དེ་འུ་ཅིག་ལེན་གྱི་ཡོད་རེད་བ། བྱས་ཙང་རྩིས་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ད་ཁྱེད་རང་མ་འོངས་པ་ལ་ས་ཉོ་ཡས་ཡིན་ན་ཁང་པ་ཉོ་ཡས་ཡིན་ན་ཁྱེད་རང་ངའི་བསམ་ཚུལ་ལ་རེད་བ། རྩིས་ག་འདྲ་ཞིག་རྒྱག་དགོས། ད་འདི་ངེད་ཀྱི་ང་རང་གི་བསམ་ཚུལ་རེད། བོད་པའི་གི་ཁོར་ཡུག་གི་སྤྱི་བཏང་བསམ་བློ་བཏང་བའི་ཐོག་ནས་ངས་ལབ་ཀྱི་ཡོད། ད་འདི་ཕོར་མུ་ལ་དེ་འདྲ་གང་ཡང་མ་རེད་རེད་བ། གལ་སྲིད་ཁྱེད་རང་དེ་འདྲའི་བསམ་གྱི་འདུག་ཁྱེད་རང་དངུལ་བླུགས་པ་དེ་ལོ་7ནང་ལོགས་ལ་ཡང་དངུལ་ཌ་བལ་ཆགས་ཀྱི་ཡོད་པ་ཡིན་ན། རེད་བ། ལོ་7ནང་ལོགས་ལ་དངུལ་ཌ་བལ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཉོས་ན་ཡང་འགྲིག་གི་ཡོད་རེད། ད་ཌ་བལ་ཆགས་ཀྱི་ཡོད་ན་ལབ་དུས་ཙམ་པ་ད་ཁྱེད་རང་ཚོང་རྒྱག་གི་ཡོད་རེད་བ། ཁྱེད་རང་དངུལ་ཕོན་ཆེན་པོ་ཞིག་བླུགས་ཀྱི་ཡོད་ན་ཁྱེད་རང་འདི་གམ་སི་ད་རོབ་ཙམ་དགོས་ཀྱི་རེད་བ། ཕ་གིའི་ས་དེ་ལྟ་ན་ཨ་ཙི་འདི་ངས་ལོ་7ནང་ལོགས་ལ་ཡང་ད་ངས་འབུམ་གཞིས་ཆགས་ལ་ཡང་ས་ཅིག་ཉོ་གི་ཡོད། ལོ་7ནང་ལོགས་ལ་ཡང་ཕལ་ཆེར་དེ་འབུམ་50དེ་འབུམ་100ཆགས་ཡོང་དེ་འདྲའི་ཁོག་རྩིས་ཅིག་ད་སླེབས་དགོས་ཀྱི་རེད་བ། ཁྱེད་རང་ཚོང་རྒྱག་དུས་ཙམ་པ་དེ་འདྲའི་ཅིག་ཁོག་རྩིས་ནང་ལོགས་ལ་ཁྱེད་རང་བརྟན་པོ་ཡོང་གི་འདུག་ན་ཨ་ནི་གཟིགས་པ་ཡིན་ན་འགྲིག་གི་ཡོད་རེད། འདི་ངས་ག་རེ་བྱས་ལབ་ཀྱི་ཡོད་རེད། ལོ་7ལབ་ན་ད་ད་ག་རང་ཅག་ང་ཚོ་རྩིས་ཤིག་རྒྱག་རོགས། Rule of 72། 72དེ་ལ་ཡ་ཨ་ནི་བདུན་ཞིག་ང་ཚོ་ཡོད། ཨང་ཀི་བདུན། ལོ་7རེད་བ། 72དེ་ལ་ཡ་བདུན་གྱི་བགོ་བཤའ་བརྒྱབ་པ་ཡིན་ན་ཕལ་ཆེར་ཨ་ནི་འདི་གི་འབྲས་བུ་དེ་རི་ཛལ་དེ་ཨན་སར་དེ་བརྒྱ་ཆ་10དང་ཚེག་20ཙ་ཙ་ཞིག་སླེབས་ཀྱི་འདུག་བ། བྱས་ཙང་ཁྱེད་རང་ལ་ཡ་FD་ལས་དྲག་ག་འདུག་བ། བརྒྱ་ཆ་10དང་སླེབས་ཀྱི་ཡོད་ན་ཕལ་ཆེར་འགྲིག་གི་ཡོད་རེད་ད་རེད་བ། ཞེ་དྲག་གི་ད་གིན་ལོ་10ལས་ད་ཁེ་བཟང་རྦད་མང་བ་འདུག་བ། དེ་ནི་རྩིས་རྒྱག་དུས་ཡིན་གཅིག་མིན་གཅིག་ཅིག་Rule of 72དེ་ངག་ཐོག་ཟིན་རེད་བ། ཁྱེད་རང་དངུལ་དེ་ང་ཚོ་མང་པོ་ཞིག་ཅིག་གིས་ད་ང་ཚོ་ཨིན་ཤུ་རེན་སི་ལས་ད་ག་རང་མང་པོ་ཞིག་གནང་གི་འདུག་བ། ཁྱེད་རང་འདི་བླུགས་དང་ལོ་20ནང་ལོགས་ལ་དངུལ་ཌ་བལ་ཆགས་ལ་ད་ཁྱེད་སྐུ་ཅི་མ་རེད་བ་བསམ་ཡག་པོ་བཏང་ད་རེད་བ། དེ་བྱས་ནས་Rule of 72དེ་ཡག་པོ་ཡོད་རེད་ད་རེད་བ། འདི་གཟིགས་གནང་ད་མ་གཞི་ནས་ས་ཚོང་ལ་ཡ་འདི་ང་ཚོ་ཏིས་ད་དཔལ་འབྱོར་ལ་མཁས་པ་གི་མཁས་དབང་མང་པོ་ཅིག་ད་དངུལ་གཅིག་བླུགས་དགོས་ཀྱི་ཡོད་ན་དེ་ལ་ཡ་ལྟ་དགོས་ཁག་འགའ་ཤས་ཡོད། འདི་ནང་ལོགས་ནས་གལ་ཆེ་ཤོས་གཅིག་ལི་ཁུ་ཌི་ཊི་ལབ་ཀྱི་འདུག་ལི་ཁུ་ཌི་ཊི། དེ་ན་པེ་ཤ་ཁྱེད་རང་དགོས་དུས་ཙམ་པ་ལ་མར་བཏོན་ཆོག་ཆོག་ག་ཚོད་དགོས་པ་དེ་བཏོན་ཆོག་ཆོག་རེད་བ། དེ་འདྲས་ཅིག་དགོས་ཀྱི་ཡོད་རེད། པེ་ཤ་བླུགས་ས་ག་བ་ཡིན་པ་ཡིན་ནའི་ད་སི་ཊོག་མར་ཀེཊ་འགྲོ་བྱས་ན་ལི་ཁུ་ཌི་ཊི་ཡོད་རེད་ད། ཁྱེད་རང་ད་རིང་དགོས་ཀྱི་ཡོད་ན་ད་རིང་བཙོང་ནས་མར་བཏོན་ཡོད་རེད། ད་གུང་སེང་རོ་ཅིག་འཁེལ་གྱི་ཡོད་ན་མ་གཏོགས་ཅིག་གིས་ག་དུས་དགོས་ནའི་ཁྲག་བཏོན་ནས་མར་བཙོང་ཡོད་རེད་བ། ད་ཁྱེད་རང་འབུམ་50གི་ས་ཅིག་ཡོད་པ་ཡིན་ན། འདི་ཁྱེད་རང་ཡ་ད་རིང་བ་ཛར་ལ་འགྲོ་ནས་བཙོང་བཞག་ཡ་གང་ཡང་ཡོད་མ་རེད་བ། དེར་ཉོ་མཁན་ཅིག་འཚོལ་དགོས་རེད་བ། ཉོ་མཁན་དེ་ཁྱེད་རང་གི་དངུལ་འདོད་པ་ཡོད་པ་ནང་བཞིན་ཅིག་སྤྲད་དགོས་མཁན་ཅིག་དགོས་ཀྱི་ཡོད་རེད་བ། འདི་གཅིག་པོ་མ་རེད། དངུལ་འདི་ཁྱེད་རང་དུམ་བུ་གཅིག་ལ་བཙོང་དགོས་རེད་བ། ད་ནམ་རྒྱུན་གྱི་ང་ཚོ་སི་ཊོག་མར་ཀེཊ་རུ་བཞིན་དུམ་བུ་མང་པོ་ལ་བཙོང་ཡོད་རེད། འདི་ངས་ཡང་སེ་ཞུ་གི་ཡོད། ད་ས་ལ་དཀའ་ངལ་ཆེ་ཤོས་དེ་ཨ་ནི་ངས་ཁ་སང་སྒྲུང་ཅིག་ཞུ་ཡ་ཞུ་ཡིན་རེད་བ། ངའི་གྲོགས་པོ་ཅིག་ས་འབུམ་30 40གི་ཉོས་རེད་བ། ཨ་ནི་རྗེས་ནས་ཡ་འབུམ་80ལ་བཙོང་རེད་དེ། འབུམ་60ལ་བཙོང་རེད་དེ་ཡིན་དེ་ཁོ་ལ་དགོས་ཡ་འབུམ་20ལས་དགོས་ཀྱི་ཡོད་མ་རེད། འབུམ་20དེ་གི་དོན་དག་ལ་ཡ་ནི་བའི་གང་ཟག་ཅིག་བཙོང་དགོས་ཡ་ཁེལ་རེད་བ། དེ་བཞིན་ལི་ཁུ་ཌི་ཊི་མི་འདུག་ཞུ་གི། ད་ཡ་ཡ་ད་དེ་འདྲ་ཅིག་དགོངས་འགལ་མེད་པ་ཞུ་བ། ཨ་ནི་ག་རེ་ཟ། ངས་དེ་ལ་ཡང་འགའ་ཤས་ཅིག་གི་ས་ཚོང་རྒྱག་མཁན་དེ་འདྲ་ཡོད་པ་ནི་ངས་དེ་ལ་ཅིག་གི་བསམ་ཚུལ་གཞན་པ་དེ་ནི་ཁྱེར་ནས་ཞུ་གི་མེད་ད་རེད་བ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཡང་ང་དེ་ད་རིང་དེ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གི་ཨ་ནི་སྐུ་ལུས་མེ་སྲེག་བཏང་བ་དེ་ལ་ཡ་སུའི་ཆེད་དུ། ངའི་ཆེད་དུ་རེད་བ། ཁྱེད་རང་ཚོ་ཆེད་དུ་རེད་བ། དེ་ལ་ཡ་ཁོ་རང་ལ་སྨོན་ལམ་ཞུ་ཡ་དང་ད་ག་ནང་བཞིན་ཅིག་ཁོ་རང་གི་སྨོན་ལམ་འདི་ག་རེ་ཟ། སྐུ་ལུས་མེ་སྲེག་བཏང་དགོས་རྒྱུ་མཚན་འདི་སེམས་པའི་ནང་ལོགས་ལ་བཅངས་པའི་ཐོག་ནས་རེད་བ། ང་ཚོའི་ཆེད་དུ་རེད་བ། བོད་རང་བཙན་ཆེད་དུ་རེད་བ། བོད་རྩ་དོན་ཆེད་དུ་རེད་བ། འདི་བྱས་ནས་སོ་སོ་དམ་བཅའ་ཅིག་ག་རེ་ཞུ་ཡིན་ཞུས་པས་ན། ཨ་ནི་གང་ལྟར་གང་ཉུང་གང་ལྟར་མང་པོ་ཞིག་བྱེད་མ་ཐུབ་ནས་ཉི་མ་རེ་ལ་ཡ་བསམ་བློ་ལ་བོད་ཀྱི་རྩ་དོན་འདི་འཁོར་རེ་ཅིག་འདི་འཁོར་བ་ཅིག་བྱུང་ངེས་ཅིག་དང་ནི་བྱུང་པ་ཡིན་ན་ལས་འགུལ་ སོ་སོ་གི་སྒེར་གྱི་ཐོག་ནས་རེད་བ། ལས་འགུལ་གང་མང་མང་ཅིག་ཡིན་གཅིག་མིན་གཅིག་ཅིག་ལས་འགུལ་ལབ་ནས་ཡིན་གཅིག་མིན་གཅིག་ཅིག་ཨེམ་བྷ་སི་ལ་འགྲོ་དགོས་ཡོད་མ་རེད། དེ་ཚོ་ལ་ང་བཅར་ཡ་འབད་བརྩོན་བྱེད་ཀྱི་ཡིན་རེད་བ། སྐད་རྒྱག་ཡ་དེ་ཚོ་ཡིན་ན་སོ་སོ་སྒེར་གྱི་ལས་འགུལ་དེ་འདྲ་རྒྱ་གར་ལ་འགྲེལ་བཤད་ཅིག་རྒྱག་དགོས་ན། བོད་ཀྱི་རྩ་དོན་སྐོར་ལ་འགྲེལ་བཤད་ཅིག་རྒྱག་དགོས་ན་རེད་བ། དེ་འདྲའི་ང་ཚོ་ཚང་མས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཁོ་རང་གི་སྲོག་འདི་ད་ག་ཅིག་གཅོད་ཡོད་མ་རེད། ད་ཁྱེད་རང་ངའི་ཆེད་དུ་གཅོད་རེད་བ། ཁྱེད་རང་ཚོ་གཅོད་རེད་བ། ངས་ད་ག་ཅིག་ད་དགོངས་འགལ་མེད་པ་ཞུ་ར། བཀའ་སློབ་འགྲོ་ཆ་ས་འདི་ཞུ་ཅིག་གི་འདི་སྒང་ལ་ཡ་བཤད་དགོས་མི་འདུག་དེང་སང་ངོ་དེབ་ནང་ལོགས་ལ་ཡ་མི་ཚང་མ་འགྲོ་ཅིག་ཁོང་གི་མཚན་འདི་ཁྱེར་བའི་ཐོག་ནས་བི་ཌིའོ་མང་པོ་བཟོ་གི་འདུག་ད་ང་འདི་ད་རིང་འདི་ད་ང་རང་གི་ཆ་ནས་ཁོ་རང་ལ་ཡ་ཊི་རི་བིའུཊ་འགྲོ་ཅིག་ཐེངས་མ་མཐའ་མ་དེ་ཡིན་རོ། ཡིན་སེམས་པའི་ནང་ལོགས་ལ་བཅངས་བསྡད་ཀྱི་ཡིན། ད་མི་ཚེ་གང་ཚང་ཅིག་ཁོ་རང་གི་བློས་བཏང་དེ་སོ་སོ་སེམས་པའི་ནང་ལ་བཅངས་ནས་ཡོད་རོ། ཡིན་ནའི་འདི་སྐོར་ལ་སྐད་ཆ་བཤད་མ་དགོས་ཅིག་དེ་ནས་ཁེ་བཟང་དང་དེ་ནས་ངོ་ཤ་འགྲོ་སྐད་རྒྱག་མ་དགོས་ཅིག་རོ། ཡ་ཡ་ཐུགས་རྗེ་གནང་། ལགས་སོ་བཀའ་དྲིན་ཆེ།